ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱིས་ང་ཚོས་ཨབ་གྷན་གཞུང་གི་དམག་མི་60་ཙམ་ཞིག་གློད་གྲོལ་བཏང་བ་རེད་ཅེས་བརྗོད་ཡོད་འདུག་ཡིན་ན་ཡང་ཨབ་གྷན་གཞུང་གི་མགྲིན་ཚབ་པ་ཞིག་གིས་ཏཱ་ལི་བན་གྱིས་གློད་གྲོལ་བཏང་བའི་མི་དེ་དག་གི་ནང་གཞུང་གི་དམག་མི་ནི་10་ཙམ་ལས་མེད་པ་དང་། ཏཱ་ལི་བན་གྱིས་མི་སེར་གང་བྱུང་འཛིན་བཟུང་བྱས་ནས་དམག་མིའི་ཚུལ་དུ་གློད་གྲོལ་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་འདུག་ཨ་མི་རི་ཀ་དང་ཏཱ་ལི་བན་གྱི་དབར་ཞི་བའི་གྲོས་མཐུན་བྱུང་བའི་འོག་ཨབ་གྷན་གཞུང་གིས་ཏཱ་ལི་བན་གྱི་བཙོན་པ་5000་ཙམ་དང་། ཏཱ་ལི་བན་གྱིས་ཨབ་གྷན་གཞུང་གི་དམག་མི་1000་ཙམ་གློད་གྲོལ་གཏོང་དགོས་རྒྱུ་འཁོད་ཡོད་རེད་ཅེས་བརྗོད་ཡོད་འདུག་ཡིན་ན་ཡང་། དེ་སྔ་ཏཱ་ལི་བན་གྱི་འགོ་ཁྲིད་བྱེད་མྱོང་མཁན་ཁག་གིས། བཙོན་པ་གློད་གྲོལ་གྱི་བརྒྱུད་རིམ་འདི་བཞིན་མྱུར་པོ་ཞིག་བྱེད་དགོས་པ་ཞིག་རེད། دا احتمال هم شته چې د ང་ཚོས་བརྗོད་རྒྱུར། བརྒྱུད་རིམ་དེ་བཞིན་ཆེས་འགོར་འགྱངས་ཅན་ཞིག་བྱས་པ་ཡིན་ན། ཞི་བདེ་དང་གྲོས་མོལ་གཉིས་ཀར་ཕན་ཐོགས་མེད་པ་ཞིག་ཏུ་འགྱུར་རྒྱུ་རེད། གཞུང་གིས་ཏཱ་ལི་བན་གྱི་བཙོན་པ་མུ་མཐུད་ནས་གློད་གྲོལ་བཏང་པ་ཡིན་ན། ཏཱ་ལི་བན་གྱིས་ཀྱང་གཞུང་གི་དམག་མི་མང་ཙམ་གློད་གྲོལ་གཏོང་སྲིད་པ་ཞིག་རེད་ཅེས་བརྗོད་ཡོད་འདུག་ཨབ་གྷན་གཞུང་གིས་ང་ཚོས་ད་བར་ཏཱ་ལི་བན་གྱི་བཙོན་པ་364་ཙམ་གློད་གྲོལ་བཏང་ཟིན་པ་དང་། ད་དུང་ཡང་1500་ཙམ་ཞིག་གློད་གྲོལ་མུ་མཐུད་ནས་གཏོང་རྒྱུ་རེད་ཅེས་བརྗོད་ཡོད་འདུག།